དེ་རིང་སྤྱི་ལོ་2025་ཟླ་9་པའི་ཚེས་13་ཉིན་གྱི་ཞོགས་པར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཨ་རི་དང་སུད་སི། ཁ་ན་ཌ། དེ་མིན་ཡོ་རོབ་ཀྱི་རྒྱལ་ཁབ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་མི་གྲངས་230་ལྷག་ཞིག་ལ་མཇལ་ཁ་སྩལ་གནང་མཛད་སོང་། ང་མིང་བསྟན་འཛིན་གཡང་འཛོམས་ཡིན། ངས་སྤྱིར་བཏང་རྡ་རམ་ས་ལ་རང་འཚར་ལོངས་བྱེད་རྒྱུ་ཡིན། ད་ལྟ་ཆ་ལ་ཨོ་སི་ཀྲེ་ལི་ཡ་ཁེན་བྷེ་ར་ལ་བསྡད་ཡོད། ད་ཐེངས་མ་དང་པོ་ཕེབས་གོ་ར་གཞོན་སྐྱེས་ཀྱི་ཨ་ནི་ཚོར་བ་འདི་ད་བསམ་ཡུལ་ལས་མི་འདས་པ་འདྲ་ཞིག་རེད་ཤག་ར། ཨ་ནི་བསོད་ནམས་ཆེན་པོ་དཔེ་ཚོར་སོང་། ཨ་ནི་གོང་ས་མཆོག་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་ད་ལྟ་བར་དུ་ད་གོང་ས་མཆོག་གིས་ང་ཚོ་ཚང་མ་ལ་ད་བོད་མི་ཚང་མ་ལ་ད་དེ་འདྲའི་མང་པོ་རོགས་པ་གནང་ཡོད་འདི་བྱས་ཙང་བཀའ་དྲིན་ཆེན་པོ་དཔེ་ཚོར་གྱི་འདུག་ཞུ་ཡ་ཡིན། ཨོ་སི་ཊེ་ལི་ཡ་འདྲ་བོ་ཆགས་སོང་ར། ཨ་ནི་གོང་ས་མཆོག་ཡག་པོ་བཞུགས། སྐུ་གཟུགས་ཡག་པོ་འདུག་ཨ་ནི་ང་དཔེ་དགའ་བོ་བྱུང་སོང་། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དེ་གི་ད་དེ་འདྲ་ཡོང་བ་ད་ང་ནམ་རྒྱུན་ནས་ང་རང་སྨོན་ལམ་དེ་འདྲ་རྒྱག་གི་ཡོད་ར། ཨ་ནི་ད་སྤྱིར་བཏང་ནས་མི་ཚང་མ་གི་ཁོར་ཡུག་དང་ག་རེ་ཡིན་པ་ཡིན་ནའི་ལ་དོ་སྣང་བྱས་བྱས་ར། ཨ་ནི་མི་ཚང་མ་གི་ཕར་ཚུར་འཆམ་མཐུན་ཡོང་བ་ཆེད་དུ་ཡ། འདི་ན་དམག་འཁྲུག་འདི་འདྲ་ཡོང་གི་མ་རེད་འཛམ་བུ་གླིང་ནང་ལོགས་ལ། འོ་འདི་འདྲ་འདྲ་བོ་ཅིག་ལའང་ཐེངས་མ་དང་པོ་ཡིན། རྡོག་རྩ་གཅིག་སྒྲིལ་འདྲ་བོ་ཅིག་དང་ཨ་ནི་མཉམ་དུ་དེ་གི་ཐིམ་འདྲ་བོ་ཅིག་ར་རྒྱབ་ལྗོངས་ད་ད་ལྟ་བར་དུ་གོང་ས་མཆོག་སྐུ་ལས་མང་པོ་བསྐྱོན་ད་བོད་མི་མང་སྤྱི་ཚོགས་ཚང་མ་ལ་ནི་ཕན་ཐོགས་ཡ་འདྲ་བོ་ཅིག་ར། ད་ད་ལྟ་བར་དུ་སློབ་སྦྱོང་བྱེད་ཡ་ད་ཚང་མ་གོང་ས་མཆོག་བཀའ་དྲིན་ལ་བརྟེན་ད་ད་ལྟ་ང་རང་ཚོ་གཞོན་སྐྱེས་ཚང་མ་སོ་སོ་རང་རྐང་པ་ལངས་ཐུབ་ཡོད་ནི་གོང་ས་མཆོག་སེམས་ཁྲལ་མ་གནང་རོགས་བྱེད་ལ་འོ་འདི་ཡི་ནི་ཐིམ་འདྲ་བོ་དེ་ཡག་པོ་མཐོང་ནས་ནི། ངའི་མིང་ལ་ཚེ་རིང་སྒྲོལ་དཀར་ཡིན། ཨ་ནི་ང་རང་ཚོ་ད་རོགས་པ་མི་10་མཉམ་པོ་ང་ཚོ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ངོས་ནས་ཨ་ནི་སྤུ་གུ་10་ད་ལྡི་ལི་ནས་སླེབས་བསྡད་ཡོད། ཐོག་མ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གང་ཡིན་ན་ང་རང་ཚོ་ད་ལྟ་ད་ག་ལབ་རེད། གཞོན་སྐྱེས་ཀྱི་བརྟན་བཞུགས་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། འདི་ལ་ང་རང་ཚོ་ཡང་ཅིག་མཉམ་པོ་མཉམ་ཞུགས་བྱེད་ཡ་རག་པའི་གོ་སྐབས་འདི་ལ་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ང་རང་ཚོ་ད་ལྟ་ད་ང་རང་རྡ་རམ་ས་ལ་ནས་ཆགས་བསྡད་ཡོད། སྐྱེས་ས་དེ་ད་བོད་རང་ཡིན་ནའང་གོང་ས་མཆོག་གི་ནང་ལོགས་ལ་མཇལ་ཁ་དེ་འདྲས་ཡོད། ང་ད་ཐོབ་མྱོང་མེད། མི་ཚེ་ད་ང་ལོ་19་དེ་ནས་ཡིན་ནའང་ད་དུང་ང་ཐོབ་མྱོང་མེད། ད་ད་རིང་བརྟན་བཞུགས་ཀྱི་བརྒྱུད་ནས་ཨ་ནི་ང་རང་ལ་དེ་འདྲའི་གོ་སྐབས་ཅིག་རག་སོང་། བྱས་ཙང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཧ་ལོར་ད་དགའ་སྣང་འགྲོ་ཡ་ཡོད་ཁྱེའུ་བྱུང་སོང་། དེ་ན་ཁ་ར་མི་ཚང་མ་ལ་ར་ཡི་མ་རེད་ཡ། ཨ་འོ་འདི་ཡོད་ཁྱེའུ་བྱུང་སོང་། ཡོད་ཁ་ར་སོ་དེ་བསོད་ནམས་ཆེན་པོ་ཞིག་ཡིན་བསམ་གྱི། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་རིང་གཞོན་སྐྱེས་ཀྱི་བརྟན་བཞུགས་འདི་ལ་སླེབས་པ་དེ་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། འདིའི་མཉམ་དུ་གོང་ས་མཆོག་ཡང་མཉམ་དུ་མཇལ་ཡོད་དེ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ཚོར་བ་དམིགས་བསལ་རོ། དེའི་ཚོར་བ་དེ་ད་ལྟ་ཏིས་མ་འདྲ་བ་རེད་ཤག་ཁ་ཅིག་ན་ད་ལྟ་བར་དུ་འདི་འདྲའི་ཚོར་བ་རོ་བྱུང་མ་སོང་། ད་ལྟ་བར་དུ་གཞོན་སྐྱེས་ཀྱི་བརྟན་བཞུགས་རོ་དམིགས་བསལ་གྱི་ཚོར་མྱོང་ཡོད་མ་རེད། དེ་སོང་ཙང་ཨ་ནི་ང་ཚོ་ལ་ད་ང་རང་ཚོ་ད་ལྟ་གཞོན་སྐྱེས་ཡིན་པ་ཙང་ནི་ད་ང་ཚོ་དཔེ་མི་སྲིད་པའི་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ད་ལྟ་དེ་འདྲའི་རོ་ཚོགས་པ་གིས་ང་ཚོ་ལ་དེ་འདྲའི་རོགས་སྐྱོར་བྱས་པ་དང་ང་ཚོ་དེ་འཛུལ་ཞུགས་བྱས་པ་དེ་ཐོག་མ་ཐེངས་དང་པོ་ཡིན་ཙང་ཨ་ནི་དེ་ད་ཧ་ལས་པ་གི་ད་ང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ད་རང་། ང་ནིའུ་ཡོག་སི་ཊི་ནས་སླེབས་པ་ཡིན། དངོས་གནས་ང་ཚོར་བ་ད་དམིགས་བསལ་ཅིག་སླེབས་ཀྱི་འདུག་དཔེ་བསོད་བདེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་སྐད་ཆ་ཞེ་དྲག་མི་བྱེད་དེ་ཟེར། ཨ་ནི་ད་གོང་ས་མཆོག་ལ་སྨོན་ལམ་ཕུལ་ཡ་རག་པ་འདི་གོ་སྐབས་འདི་རག་པ་ཙམ་གྱིས་དཔེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཉི་མ་ཁོང་ཞབས་གཤག་བཅོས་བཏང་གནང་དུས་ད་ལྟ་དངོས་གནས་དཀའ་ལས་ཡོད་པ་འདི་ཚོར་གྱི་འདུག་ཡིན་ནའི་ད་ལྟ་ཡིན་ནའི་ད་ཁོང་དགུང་ལོ་བགྲེས་པོ་ཆགས་ཡིན་པ་ང་ཚོས་དངོས་སུ་མཐོང་གི་འདུག་ཨ་ནི་འོ་འདི་དཔེ་སེམས་པ་ནང་ད་ཁོང་དགུང་ལོ་135་བཞུགས་ཡིན་ལབ་པ་ར་བྱས་ནས་སེམས་པ་ནང་ལ་སྐྱོ་སྣང་ད་འདུག་ལ། ལ་ང་ཨོ་རི་ས་གཞིས་ཆགས་ནས་ཡིན། ངའི་མིང་ལ་པད་མ་མཚམས་གཅོད། ཨ་ནི་ད་ལན་གཞོན་སྐྱེས་བརྟན་བཞུགས་ཀྱི་ངོས་ནས་ཨ་ནི་འདི་གྲ་སྒྲིག་དཔེ་ཡག་པོ་གནང་འདུག་ར། བྱས་ཙང་ང་ཚོ་ད་འདི་རེ་ཇི་སི་ཊར་བྱས་བྱས་ནས་ཨ་ནི་ང་འགྲོ་ཡིན་ན་བརྟན་བཞུགས་ལ་སླེབས་ཐེངས་དང་པོ་ཡིན་ཡོ། བརྟན་བཞུགས་མཇལ་ཁ་རག་ཐེངས་དང་པོ་ཡིན། ཨ་ནི་དཔེ་བསོད་བདེ་བསོད་ནམས་ཆེན་པོ་ཚོར་གྱི་འདུག་ཡོ། དེ་ནས་ང་ད་ལན་སྐྱབས་མགོན་རིན་པོ་ཆེ་མཇལ་བྱེད་དུས་ཙམ་པ་ལ་ཚོར་བ་དཔེ་སྐྱིད་པོ་བྱས། ཨ་ནི་དཔེ་ཨི་མོ་ཤི་ནལ་ཆགས་བྱེད་ཀྱི་འདུག་ར། དེང་སང་ད་ལྟ་ད་ང་ཚོ་ན་གཞོན་དེ་འདྲའི་མང་པོ་སླེབས་ཤག་གཞོན་སྐྱེས་བརྟན་བཞུགས་ལ་འཛོམས་བྱེད་དུས་ཚོར་སྣང་དཔེ་སྐྱིད་པོ་སླེབས། ཁ་ཅིག་ན་སྐྱབས་མགོན་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་གསུངས་བཞག་ནང་བཞིན་བྱམས་དང་སྙིང་རྗེ་དང་སེམས་པ་བཟང་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་ཨ་ནི་འདི་བྱམས་དང་སྙིང་རྗེ་ལས་ལྷག་ད་ཕྱག་རྟགས་གང་ཕུལ་ཡ་ཡོད། འདི་ལྷག་ཕུལ་ཡ་གང་ཡོད་བསམ་གྱི་མི་འདུག་ར། སྐྱབས་མགོན་རིན་པོ་ཆེ་ཆེད་དུ། བྱས་ཙང་ཨ་ནི་ང་རང་ཚོ་གཞོན་སྐྱེས་ཚང་མ་སེམས་པ་བཟང་པོ་གང་ཐུབ་ཐུབ་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་སྒང་ལ་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་རྒན་འགྲོ་དུས་ཙམ་པ་ལ་ད་ང་རང་ཚོའི་ངོས་ནས་ནི་གཞོན་སྐྱེས་ངོས་ནས་ནི་གཞོན་སྐྱེས་ཀྱི་བདེན་མཐའ་གསལ་ཐུབ་ཡས་ཀྱི་ཐབས་ཤེས་གང་མང་མང་བྱེད་དགོས་བསམ་གྱི་འདུག་ཡ། བྱས་ཙང་ནི་ང་འགྲོ་ན་ད་ལན་ད་དཔེ་བསོད་བདེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཚོར་བ་དཔེ་སྐྱིད་པོ་འདུག་དེ་རིང་ད་བརྟན་བཞུགས་དེ་གཙོ་བོ་དེ་དེ་རྒྱ་གར་ལ་ཡོད་པའི་ནི་ལྷོ་ཁ་མི་མང་གི་ཚབ་བྱས་བྱས་ཨ་ནི་ད་རེས་དུ་བརྟན་བཞུགས་ཕུལ་ཡོད་རེད། ད་ང་ཚོ་དེ་མང་ཆེ་དེ་ཨ་ནི་དེ་རེད་ག་ས་ལྷོ་ཁའི་འཐུས་མི་བོད་ལྷོ་ཁ་ཡོད་རེད་བ། བོད་ལྷོ་ཁའི་ཨ་ནི་འཐུས་མི་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དུ་བརྟན་བཞུགས་ཕུལ་ཡས་ཀྱི་སྙན་སེང་ཞུས། ཨ་ནི་ད་རེས་ ཞལ་བཞེས་བཟང་པོ་ཐོབ་བྱས། ཨ་ནི་ད་རེས་འདུག་གོ་སྐབས་དེ་གནང་བྱས། ཨ་ནི་ད་རེས་འདུག་ང་ཚོ་དེ་སྒྲུབ་ཞག་ཉི་མ་གསུམ་ཚོགས། ཨ་ནི་ད་ད་རེས་མཇལ་ཁ་གནང་སོང་། ཨ་ནི་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་སོང་། འདི་ལ་དེ་དམིགས་བསལ་བཀའ་སློབ་ཀྱི་གནང་མ་སོང་། ཨ་ནི་ད་སྒྲུབ་ཞག་སྐབས་སུ་ད་ཚང་མ་ལོག་གི་མཁྱེན་མཁྱེན་པ་རེད། ཨ་ནི་སྐུ་མདུན་དཔེ་ཐུགས་མཉེས་པོ་ཞེ་པོ་བྱུང་སོང་། ཨ་ནི་དགུང་ལོ་135་བཞུགས་ཡས་ཀྱི་དེ་འདྲའི་རྟགས་མཚན་མ་ཞེ་པོ་འདུག་དེ་བཀའ་གནང་སོང་། འདི་དཔེ་མ་སྲིད་པའི་ང་ཚོ་ལ་དཔེ་ད་ནོར་བུ་ནང་གི་ནོར་བུ་རྙེད། སོ་སོའི་ཨམ་ཅོག་ལ་གོ་བ་ཙམ་གྱིས་ད་དཔེ་མ་སྲིད་པའི་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་སོང་། We are the European Youth Denmark delegation, and we've been invited to visit the parliament here in Dharamshala. And it has been such a huge experience. Over the two days we've been visiting it, we have been enlightened with so much information about the entire situation about Tibet, and the purpose for our visit here is to be aware of it so we can communicate it further out in Denmark when we go back home. And this is also what we'll be doing. We will have an event where we will be telling about our experiences. This is our first time in Dharamshala, yes. Yes, today we got blessed by His Holiness. All 10 of us, and wow, what an experience. It has been a dream come true, being able to have this experience, have these blessings. So thank you very much for this. ང་ཚོ་བལ་ཡུལ་ནས་འདི་ཐེངས་མ་དང་པོ། ང་ཚོ་ཐེངས་མ་དང་པོ་རེད། འདི་ཨ་ནི་ང་ཚོ་ཨ་ཅག་ང་ཚོ་གཉིས་ཚོགས་པ་རྒྱུན་ལས་ཨ་ནི་དཔེ་མི་སྲིད་པའི་ཐོབ་ཐང་ཡག་པོ་ཞིག་རེད་བསམ་གྱི། ད་ལྟ་གོང་ས་མཆོག་དངོས་སུ་མཇལ་བ་ལ་ཞལ་རས་དང་ཚང་མ་དཔེ་ཡག་པོ་མཇལ་སོང་ལ། ཨ་ནི་སྐུ་གཟུགས་ཐང་པོ་མཐོང་སོང་། དཔེ་དགའ་པོ་བྱུང་སོང་།